རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། བོད་ཀྱི་ན་གཞོན་གཞས་པ་སྐད་གྲགས་ཅན་ཚེ་དབང་ནོར་བུ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་བཏང་ནས་སྐུ་གྲོངས་ཡོད་པ་གི་གནས་ཚུལ་ཐོན་ནས་ད་ལྟ་ཟླ་བ་4་ཙམ་འགྲོ་གི་ཡོད་ཀྱང་། རྒྱ་ནག་གཞུང་གིས་ད་ལྟ་ད་དུང་ཡིན་ན་ཡང་ཚེ་དབང་ནོར་བུ་ལགས་སྐུ་གྲོངས་ཡོད་པ་དེ་ལ་ངོས་ལེན་མེད་པའི་རྣམ་པ་སྟོན་གྱི་འདུག། ད་ལྟའི་ཆར་རྒྱལ་སྤྱིའི་དྲ་ལམ་གྱི་རིག་མཛོད་ཆེ་ཤོས་ཀྱི་གྲས་ཝི་ཁི་པི་ཌི་ཡ་གི་ནང་དུ་ཚེ་དབང་ནོར་བུ་ལགས་ཀྱི་ལོ་རྒྱུས་ཡིག་ཆ་འཁོད་ཡོད་པ་དང་། དེའི་ནང་དུ་ཁོང་སྤྱི་ལོ་1996་ལོར་སྐྱེས་ཤིང་། 2002་ལོར་རང་ལུས་མེར་སྲེག་གིས་སྐུ་གྲོངས་ཡོད་པ་གསར་འགྱུར་དང་ཁ་སྣོན་བྱས་འདུག། ཡིན་ན་ཡང་རྒྱ་ནག་གི་དྲ་ལམ་རིག་མཛོད་ཆེ་ཤོས་པེ་ཏུའུ་ཡི་ནང་དུ་ཚེ་དབང་ནོར་བུའི་སྐོར་གྱི་དེ་སྔོན་གྱི་ཡིག་ཆ་ཁག་བསུབས་མེད་ཀྱང་། ཁོ་སྐུ་གྲོངས་ཡོད་པ་གི་སྐོར་ནས་ཁ་སྣོན་དང་གསར་འགྱུར་གང་ཡང་བྱས་མེད་པ་མ་ཟད། མི་རྣམས་ལ་ཚེ་དབང་ནོར་བུ་ལགས་ད་དུང་ཡང་གསོན་པོར་ཡོད་པའི་རྣམ་པ་བསྟན་འདུག། འདས་པའི་ལོ་ཁ་ཤས་ཀྱི་རིང་ལ་རྒྱལ་སྤྱིའི་ཁྱོན་ཡོངས་སུ་རྒྱའི་དྲ་དམག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་གི་གནས་ཚུལ་དང་སྙན་ཐོ་རིམ་པ་མང་པོ་ཅིག་ཐོན་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་རྒྱའི་དྲ་དམག་གིས་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་དྲིལ་བསྒྲགས་སྤེལ་སྟངས་ཀྱི་དཔེ་མཚོན་ཅིག་ལ་ང་ཚོས་མཉམ་དུ་ལྟ། ཐོག་མ་ང་ཚོས་དྲིལ་བསྒྲགས་ཀྱི་སྦྱར་ཡིག་འདི་ལ་བལྟས་པ་ཡིན་ན། རྒྱའི་བོད་པའི་ནང་དུ་96%་ཡིས་བོད་སྐད་བཤད་ཤེས། ཨ་མི་རི་ཀའི་གདོད་མའི་མི་རིགས་ཀྱི་ནང་ལ་ཁོ་ཚོ་རང་གི་སྐད་ཤེས་མཁན་8%་ལས་མེད་ཅེས་བྲིས་འདུག། དེའི་འགྲེལ་བརྗོད་དུ་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་བོད་ཀྱི་སྐད་དང་ཡི་གེ་རིག་གཞུང་ལ་རྒྱ་ནག་གིས་རྩ་མེད་གཏོང་གི་ཡོད་པ་བརྗོད་པ་དེ་དོན་དངོས་མ་རེད། དོན་དངོས་ཐོག་ཨ་མི་རི་ཀ་ཁོ་རང་ཚོའི་བྱ་སྤྱོད་ལ་བརྟེན་ནས་སྐད་ཆ་འདི་འདྲ་བཤད་རྒྱུ་ལ་ལན་པོ་མེད་ཅེས་བྲིས་འདུག། དྲིལ་བསྒྲགས་འདི་ཐོག་མར་ཊུའི་ཊར་དྲ་ཚིགས་ངོས་དུ་འགྲེམས་སྤེལ་གནང་མཁན་ནི་དེ་སྔོན་སྦར་ཟིལ་དུ་རྒྱ་ནག་གི་ཕྱི་འབྲེལ་ལས་ཁུངས་ཀྱི་འགོ་ཁྲིད་ཟུར་པ་བྱས་མྱོང་མཁན་དང་། ད་ལྟ་རྒྱའི་ཕྱི་འབྲེལ་གསར་འགོད་ལས་དོན་གྱི་བློ་འདྲི་ས་ལི་ཡང་ཟེར་བ་དེ་རེད། ཁོ་ལྟ་བུའི་རྒྱ་ནག་གི་ཕྱི་འབྲེལ་མི་སྣ་དེ་ཚོ་ནི་རྒྱའི་དྲ་དམག་གི་སྣེ་ཁྲིད་མཁན་ཡིན་པ་རེད། དེ་ནས་མི་འདིའི་རིགས་ཀྱིས་གང་བྲིས་པ་དེ་བཀྲམ་མཁན་གྱི་དཔུང་སྡེ་ཞིག་ཡོད། དཔེར་ན་མིང་དང་པར་སོགས་ཁ་གསལ་མེད་པའི་ཧྲོ་ཤ་ཟེར་བ་འདི་ལྟ་བུ་ཡིས་དྲིལ་བསྒྲགས་སྦྱར་ཡིག་དང་འགྲེལ་བརྗོད་ཡི་གེ་སོགས་གཅིག་པ་གཅིག་རྐྱང་བཀྲམ་བཞིན་ཡོད། དེ་ནས་གོང་གི་གནས་ཚུལ་འདི་བཀྲམ་མཁན་མི་རྦད་དེ་མ་འདྲ་བ་གཉིས་ཡིན་ན་ཡང་གཤམ་དུ་མཆན་འབྲི་མཁན་མི་གཅིག་པ་གཅིག་རྐྱང་ཡོང་གི་ཡོད། དཔེར་ན་ཡིན་ཙོ་རུ་ཞེས་པ་འདི་ལྟ་བུ་མི་མང་ཕལ་བ་ཡིན་མདོག་མདོག་གིས་རྒྱ་ནག་གིས་བོད་ནང་ལ་ཡར་རྒྱས་མང་པོ་བཏང་ཡོད་ཚུལ་སོགས་ཐབས་མཁས་པོའི་ཐོག་ནས་དབྱིན་ཇིའི་ནང་འབྲི་བཞིན་པ་འདི་ལྟ་བུ་རེད་འདུག། འདི་ནི་རྒྱའི་དྲ་དམག་གིས་དྲ་ལམ་དུ་བྱ་སྤྱོད་སྤེལ་སྟངས་ཀྱི་གོ་རིམ་ཞིག་ཡིན་པ་རེད། རྒྱལ་སྤྱིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མཉམ་འབྲེལ་གྱི་ཐོག་ནས་ཉེ་ཆར་རང་རྒྱ་ནག་ནང་གཟིགས་སྐོར་ཕེབས་ཚར་ཙམ་ཡིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྕམ་མེ་ཁལ་བྷ་ཆི་ལེ་ཊི་ལས་གནས་ནས་དགོངས་ཞུ་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་དེ་ད་ལྟའི་ཆར་རྒྱལ་སྤྱིའི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་གླེང་སློང་ཤུགས་ཆེན་པོ་བྱུང་གི་འདུག། བོད་པ་དང་ཡུ་གུར་བ། ལྷོ་སོག་པོ། ཧོང་ཀོང་བ། རྒྱ་རིགས་དམངས་གཙོ་དོན་གཉེར་བ། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་བཅས་ཚོགས་པ་230་ལྷག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྤྱི་ཁྱབ་ལྕམ་མེ་ཁལ་བྷ་ཆི་ལེ་ཊི་ཡིས་རྒྱ་ནག་ལ་གཟིགས་སྐོར་རྗེས་སུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་ཚོ་ལ་སྣང་མེད་ཀྱི་ཐོག་ནས་རྒྱ་ནག་དཀར་འདོན་བྱས་པ་ལ་བརྟེན་ནས་ལས་འགན་དོན་འཁྱོལ་ལྡན་པ་བྱུང་མེད་པའི་རྐྱེན་གྱིས་ལས་གནས་ནས་དགོངས་ཞུ་བྱ་དགོས་པའི་དགོས་འདུན་འདོན་བཞིན་པ་རེད་འདུག། གནས་ཚུལ་འདི་ཊུའི་ཊར་དྲ་ཚིགས་ངོས་སུ་མི་གྲངས་བརྒྱ་ཕྲག་མང་པོས་ལྕམ་མེ་ཁལ་བྷ་ཆི་ལེ་ཊི་ཡི་དྲ་ངོས་ལ་ཐུག་དུས་གནས་ཚུལ་དེ་བསྐྱར་སྤེལ་བྱེད་ཀྱི་འདུག། ནུབ་ཕྱོགས་ཀྱི་ཆེད་མཁས་པ་ཚོ་མཉམ་འབྲེལ་གྱི་ཐོག་ནས་བོད་ཀྱི་འདས་མ་ད་གསུམ་གྱི་ལོ་རྒྱུས་འགུལ་རིས་ཀྱི་རྣམ་པས་བརྗོད་པ་ཞེས་པའི་ལས་གཞི་ཞིག་ངོ་སྤྲོད་ཞུས་ཡོད་པ་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བཙན་པོའི་གཡུལ་ས་ནས་སིལ་ཀི་རོ་ཌམ་དར་ལམ་བར་གྱི་རྩ་ལག་ཕྱིན་ཚར་བའི་གྲོང་ཁྱེར་འདི་དག་དང་། བོད་བརྒྱུད་ནང་བསྟན་གྱི་ཐོག་མའི་དགོན་སྡེ་དང་། སྐུ་དྲག་ལམ་ལུགས་ནས་ད་ལྟ་ཡོད་པའི་བཙན་བྱོལ་བོད་གཞུང་བར་གྱི་ལོ་རྒྱུས་ཧ་ཅང་ཕྱུག་པོ་དང་གཏིང་ཟབ་པོ་ཡོད་པ་འདི་དག་མི་མང་པོ་ཞིག་གིས་ཤེས་ཀྱི་མི་འདུག། ད་ལྟ་ང་ཚོས་བཟོ་བཞིན་པའི་ལེའུ་བརྒྱད་ཅན་གྱི་ལས་གཞི་འདིའི་ནང་དུ་ང་ཚོས་བོད་ལ་ཞིབ་འཇུག་བྱེད་མཁན་དང་མཁས་པ་ཚོ་ལ་བཅར་འདྲི་བྱེད་པ་མ་ཟད། འགུལ་རིས་རི་མོ་བ་ཚོ་ལ་མཉམ་ལས་བྱེད་བཞིན་དུ་བོད་ཀྱི་ལོ་རྒྱུས་བཤད་ནས། བོད་ཀྱི་ལོ་རྒྱུས་འདི་མི་ཚང་མས་ལྟ་ཐུབ་པ་དང་། བོད་ཀྱི་ལོ་རྒྱུས་མུ་མཐུད་ནས་གསོན་པོར་གནས་ཐུབ་པ་ཞིག་བཟོ་འདོད་ཡོད། And bring it to life. My name is Alexander Smith, and to make ངའི་མིང་ལ་ཨ་ལེག་ཛན་ཌར་སི་མིཐ་ཡིན། འགུལ་རིས་ཀྱི་ལམ་ནས་བོད་ཀྱི་ལོ་རྒྱུས་བརྗོད་པའི་ལས་གཞི་འདི་ལེགས་པར་ཡོང་བ་ལ། ང་ཚོའི་ཚོགས་པ་ཨམ་ཆི་ཨེ་ཀ་ཌེ་མིག་སི་ལ་ཁྱེད་ཚོའི་རོགས་རམ་དེ་མེད་དུ་མི་རུང་བ་རེད། ལོ་ངོ་1300་རིང་གི་བོད་ཀྱི་ལོ་རྒྱུས་བཤད་རྒྱུ་དང་ལེའུ་རེ་རེ་ལ་སྐར་མ་20་ཅན་གྱི་ལེའུ་བརྒྱད་པ་འདི་དག་ཡུ་ཊུབ་བརྒྱུད་ལམ་དུ་རིན་མེད་ཀྱི་ངང་ལ་གཟིགས་འབུལ་ཞུ་རྒྱུ་ཡིན། ལས་གཞི་འདི་ནི་ཞིབ་ཚགས་ལྡན་པའི་ས་བཀྲ་དང་ཁ་དོག་ལྡན་པའི་རི་མོ་དང་བཅས་འགུལ་སྐྱོད་ཡོད་པ་དང་། བོད་ཀྱི་རིག་གཞུང་དང་ལོ་རྒྱུས་ལ་ཞིབ་འཇུག་ཚད་དང་ལྡན་པའི་མི་སྣ་ལ་དམིགས་བསལ་བཅར་འདྲི་བཅས་ལས་གྲུབ་ཅིང་། དེ་ཡང་འགུལ་རིས་ཀྱི་ལམ་ནས་བོད་ཀྱི་ལོ་རྒྱུས་བརྗོད་པ་ཞེས་པ་འདི་གཙོ་བོ་ཡོངས་གྲགས་ཀྱི་ངོས་འཛིན་ཡོད་པའི་ལོ་རྒྱུས་རིག་པ་བ་སོགས་ལ་བཅར་འདྲི་ཞུས་པ་ཞིག་ལ་གཞི་བཞག་པའི་ལས་གཞིའི་རྣམ་གྲངས་ཤིག་ཡིན། ཡང་བྲིས་སྟངས་ཀྱི་ཆ་ནས་མི་མང་སྤྱི་ཡོངས་ཀྱིས་གོ་ཐུབ་པ་དང་། ལོ་རྒྱུས་གནད་འགག་བརྗོད་པའི་སློབ་ཁྲིད་ལ་བེད་སྤྱོད་བྱེད་ཆོག་པ་ཞིག་ཡིན། དཔེ་བཞག་ན་ནང་པའི་ལོ་རྒྱུས་དང་དབུས་ཨེ་ཤི་ཡའི་ལོ་རྒྱུས། བོད་ཀྱི་ལོ་རྒྱུས་ལྟ་བུ་རེད། དེར་བརྟེན་ཁྱེད་ཚོས་ང་ཚོ་ལ་རོགས་རམ་བྱས་པ་ཡིན་ན། ང་ཚོས་གཟེངས་སུ་ཐོན་པའི་འགུལ་རིས་རི་མོ་བ་དང་སྒྱུ་རྩལ་བ་གདན་འདྲེན་ཞུས་ནས། བོད་ཀྱི་ལོ་རྒྱུས་འདི་འཛམ་གླིང་མི་མང་གི་མིག་མདུན་དུ་མངོན་སུམ་གྱི་ངང་ལ་སྤྱན་འབུལ་ཞུ་ཐུབ། གལ་སྲིད་ང་ཚོའི་རོགས་དངུལ་བསྡུ་བའི་འཆར་གཞི་ཐེངས་གཉིས་པ་དེ་ལེགས་གྲུབ་བྱུང་བ་ཡིན་ན། འགུལ་རིས་ཀྱི་ལམ་ནས་བོད་ཀྱི་ལོ་རྒྱུས་བརྗོད་པ་འདི་དབྱིན་སྐད་དང་བོད་སྐད་གཉིས་ཀའི་ནང་ལ་ བཟོ་རྒྱུ་ཡིན། Or go directly to our Indiegogo page, where we outline our funding goals and the different perks that you can receive for supporting the project, including production credits, original artwork, and stylized, historically accurate maps of Tibet. On our page, you'll also find outlines of each episode and information on participating artists, scholars, and affiliated university programs. དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ཀྱི་ན་གཞོན་གཞས་པ་ཆུང་ཆུང་བསམ་གཏན་ནོར་བུ་ཡིས་བཏང་བའི་སྐར་ཚོགས་ཁྲ་མོ་ཞེས་པ་དེའི་ནང་ནས་དུམ་བུ་ཐུང་ཐུང་ཅིག་ལ་མཉམ་དུ་ཉན། དགུང་གི་ཉི་མ་སེར་པོ་གང་ལ་སོང་ཡོད་ཤག་གི། ང་ཡི་རྩ་བའི་བླ་མ་གང་ལ་སོང་ཡོད་དྲན་གི། ང་ཡི་རྩ་བའི་བླ་མ་གང་ལ་སོང་ཡོད་དྲན་གི། སྐར་ཚོགས་ཁྲ་མོ་གང་ལ་སོང་ཡོད་ཤག་གི། ང་ཡི་ཆུ་བཟང་སྤུན་ཟླ་གང་ལ་སོང་ཡོད་དྲན་གི། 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 ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།